དེ་འདྲས་བཙལ་ནས་ཀྱི་དུས། ད་དེ་ནས་རེད། སེམས་པ་བཟང་པོ་ཅི་སེམས་པ་བཟང་པོ་ས་དེ་ང་ངས་昨天睡着好的好的了的好的好的དེ་དེ་འདྲས་རེད། ད་འུ་PK开始རེད་ཤག་རྒྱུགས་འགྲོ་ལེ་མི་ལོ་མ་རེད། ཚང་མ་བསམ་མི་དགོས་ཨ། དེ་ཚེ་བརྗོད་དེ་ཕི་ཨོ་རིན་ཆེན་ཕི་ཨོ་ཞོ་ཞིག་ཡོད་ན་ཆོག་མེད་ན་ཅི་འགྲོ་མི་ཤེས་དེ། 谢谢大哥。 དེ་ཚེ་བརྗོད་དེ་དུ་གཙོ་བོ་ན་དུ་གཙོ་བོ་དེ་རུ་ངུ་རུ་ནུ་དེ་རེད་ཚ་ཡི་གོ་དེ་ལས་མི་ཚེ་ཕི་ཨོ་ས་ལོ་དུ་ན་ཉིན་ཚེ་ཉི་མ་གང་རྒྱལ་མཚན་གང་རྒྱལ་ང་ཁེ་གི་ང་PK ཡོད་གི། ད་གྲི་གོ་ཤེས་དེ་ཡོད་ན་ནི་དགའ་རེད་ལས་དེ་མེད་ན་འོ་ཅི་འགྲོ་མི་ཤེས་ད། 谢谢老大的人气票དེ་དེ་འདྲས་རེད། གཙོ་གཙོ་ཚང་མ་ང་དེ་ཚེ་གང་དེ་དེ་བཟོ་འདུག་ཅི་ཅི་རུ་ནང་གི་ཤི་དེ་ན་ལྟ་འདུག་དེ་ད་ཅི་ཟེར་གི་ཚོ་རེ་ངོ་ཤེས་པ་ན་ཡིན་ནའང་ཅི་ཤེས། ཚོ་རེ་ངས་ཤེས་མི་འདྲ་ཡིན་ནའང་ཅི་ཤེས། ད་ལྟ་འདུག་དེ་ཨ་ཡི་ཕི་ཨོ་ཧྲང་མ་ཧྲང་ན་ལོ་ས་མི་གི་ཚོ་རེ་བསམ་ཤེས་ཟེར་ན་ཡིན་ན་PK རྒྱ་འདུག་གཉིས་ཉུང་གྲོགས་མོ་ཉུང་འགྲོ་དེ་ལས། ཡིན་ན་དེ་འདྲ་བསམ་མི་དགོས། རྒྱ་ནི་སྐད་དེ་ནའོ་དེ་ཚད་ཀྱི་རྒྱ་དེ་ནའོ་ཀྲུ་ཁྲི་ཅི་རེད་འདུག་གོ་དེ་ལ། དེ་ཉི་མ་བརྒྱ་ལ་ང་ཉི་མ་བརྒྱ་ལ་གྲི་པོ་བཟོ་PK རྒྱ་འདུག་ཉི་མ་བརྒྱ་ལ་ཕི་ཨོ་ཧྲང་རྒྱུ་ཧྲི་ལི་ཡོད་གི་ཟེར་ན་དེ་ཡོད་སྲིད་མ་ལས། ཨ་ཡི་ད་ཤེས་མི་ནོ་ང་མི་ཧྲང་འདི། 我本来也不是老师，拜托了，我哪里来的？我哪里当老师？我才不是老师呢。དེ་དེ་འདྲ་རེད། 两个人的小姐姐加入，两个人的小姐姐。 དེ་འདྲ་རེད། ལག་ཆུ་མི་ཧྲི་བསམ་པ་བཟང་པོ་ཅི་དེ། ད་ཚོར་ངས་ཁ་རོ་ད་རེས་ཤ་བདེ་བ་ཤ་བཙོང་ས་ཅིག་བལྟས་དེ་ཡང་འདྲ་ཟེར་བཞིན་གོ་ཚོར། ཤ་རྫུན་མ་རེད་ཞེས་ལན་འདྲ་བོད་ཤ་མ་རེད་ཟེར་ལན་འདྲ་འདྲ་རྒྱ་མི་འདྲ་གཏོང་ཟེར་ནས། ཟེར་འུ་ཚོ་རེད་ཟེར་ན་ཞིག་ངས་གནའ་ཞིག་སྐད་ཆ་དྲང་པོ་ཡིས་བལྟས་དེ་ཡང་དེ་ཤ་ནི་གནས་མི་ཤིང་ཀ་ཁ་ཅིག་ལས་ཡག་མོ་ཅིག་འདི་ཤ་བཙོང་མོ་དེ་ངོ་མི་ཤེས་ཅི་འཕྲོ་རྒྱུས་མེད་དེ་ལ། ལས་ཡག་ཀ་ཁ་ཅིག་གི་དེ་འུ་ཚོ་རེད་དེ་ན་ཤ་རྫུན་མ་རེད་ཞེས་ལན་འདྲ་བོད་ཤ་མ་རེད་ཞེས་ལན། ཅི་དེ་མི་ཟིག་བཤད་དེ་ངས་ཡོང་ས་ནས་རྒྱ་མ་སྐོར་དུ་ཤི་རི་མི་དགོས་མ་ཞེས་ལན་འདྲ། དེ་ཁྱོད་སར་རྒྱ་མ་ཁོང་སྒོར་མོ་5་རེ་མ་དགོས་ན་ཁྱོད་རུ་ཁྱོད་སར་ཉོས་འདུག་འདུག་དེ་བ་སྒོར་མོ་སྟོང་ཕྲག་ཞིག་བཙོང་ཤེས་ན་ཁྱོད་མ་ཉོ་འདུག་རེད། དེ་རིན་གཅིག་མི་གཅིག་དེ་ཧར་ཅི་ཟེར་ནི་གི་མ། 美女讲的故事真的好听 མི་好的，谢谢谢谢谢谢，好的，我再等一下，好的。དེ་所有的帮我点点赞，家人们点点赞，点赞都充满关注的做给了，点赞可是简单。我看一下点赞多少。 家人们点点赞。 点赞ཁྲི་གཅིག་དང་2000་རེད། ཚང་མ་ང་点赞ཁྲི་གཉིས་ནི་དེ་ན་ཡ་གི་རྒྱ་རྒྱ་རེད་འདུག་གཙོ་ནོ་གཙོ་ཡེ་མ་ངུ་རུ་ནི་ཡེ་མ་ཚང་མ་གི་ཕེའོ་མིན་ན་བཅུ་དྲུག་མི་འདུག་ཚང་མ་གི་点赞ཁྲི་གཉིས་ནི་ཡ་གི་རྒྱ་རྒྱ་རེད། བཀྲ་ཤིས་བཀྲ་ཤིས་བཀྲ་ཤིས། ང་ཁྲི་དེ་རང་གི་ཁྲི་8་རེད་ཚ་ས། ཚང་མ་གི་点赞གི་རྒྱ་རྒྱ་རེད། 点赞ཡ་ཞིག་མ་ཡོང་སོང་ལ་དེ་ཞོ་ཤིང་ཤིང་བཀའ་དྲིན་ཆེ། ཁོ་ས་ཕ་ནི་མིན་38ཀྱི་འདྲ། 32ཀྱི་འདྲ། 35ཀྱི་འདྲ། 33ཀྱི་འདྲ། ལོ་ལྟར་16དེ་ནི་ཅི་འདུག་ཚ་ས་མི་ཚང་མ་点赞རྒྱ་རྒྱ་རེད་དེ་ཞིག་ཡ་ཤོང་ཤེས་ཤེས་སོང་ལ་དེ་ཞོ་ཤིང་ཤིང་། 你们听一下美女说的有道理 ཟེར། 对对对对对。然后你们给我点赞就可以，谢谢 མ་ཡོང་ནོ་ཡ་ཞུ་བཀའ་དྲིན་ཆེ་ཞུ་ཞིག་ཚང་མ་དེ་གཙོ་ནོ་གཙོ་དེ་点赞རྒྱ་འདུག་འདུག་ཡ་ཡ་ཞུ་བཀའ་དྲིན་ཆེ། བཀའ་དྲིན་ཆེ། 谢谢白马，感谢我白马送来的。 བཀའ་དྲིན་ཆེ། 白马 བཀའ་དྲིན་ཆེ། བཀའ་དྲིན་ཆེ། 这就是ཡ། 谢谢大家。 དེ་རིང་བདེ་མོ་གྲོང་ཡོད་མ་ར་འདི་གོ་ཡ་ཁྲི། 石头那个，感谢我ཚེ་རིང་ཡ་ཞིང་ཚེ་བུ་ཡ། 谢谢我ཚེ་བུ། 自由，你叫你自由吗？还是？感谢དེ་ཚང་མ་点赞རྒྱ་འདུག་ར་点点赞。 ཨ་འོ་དེ་ར་ཁུ་གི་ཅག་ག་ལ་འགྲོ་ཚོ། ད་དེ་ར་གུ་གི་ཅག་འོ་ཁེ་པོ་བཟོ་ཤེས་ཡ་མ། 发誓。 དེ་ར་ངས་ཁེ་པོ་བྱས་ན་ངས་ཁུ་ཏི་ཨ། 谢谢，感谢感谢感谢爱好，西藏爱好，谢谢，谢谢爱好的小星星。ཨ་མོ་མོ་ཨ་ཏི་ཅི་ཞིག་དང་ངེས་སུ་ལོ་ཏག་དེ་གང་ག་ཡིན་ན་དེ་འདྲ་ཟེར་དགོས་རེད། 晚上好。 所有的都当你了。 Yes，晚上好。 你才睡醒的吗？ 晚上好，晚上。 点点赞，家人们，点点赞，卡住这。点点赞，欢迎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 。点赞叫啥？点赞叫票上没给，但是票上没给，所有的点赞，点赞，我们打也打不过，然后就点点赞，还是不要破百的好，然后点赞。不是，他都破千了，没多少的干，我说点赞就得，只把这些吧。所有的帮忙点点赞，卡住。ས་སྐྱིད་པོ་ཀོང་པོ་ལུང་པ་རེད། ཀོང་པོ་ལུང་པ་རེད། ཀོང་པོ་ལུང་པ་རེད། 美女真好。 ས་སྐྱིད་པོ་སྡེ་དགེ་ལུང་པ་རེད། 哇，老婆真的漂亮噻，བཀྲ་ཤིས་ཉི་མ་འདྲ་པ། དེ་འདྲའི་ཅི་ཡང་མི་འཁོར། སྒོར་མོ་སྟོང་ཕྲག་ཚེ་ཡར་ཆུང་ཀོ་རེ་ཀོ་རེ་老婆ཙི་ས་རྒྱོ་老婆ཅོ་ཅོ་ཟེར་ཡིན། ས་སྐྱིད་པོ་སྡེ་དགེ་ལུང་པ་རེད། ས་སྐྱིད་པོ་འཇོ་མདའ་ལུང་པ་རེད། 美女说的我想的想法一样是好的好的，谢谢幸福。ཚང་མ་དེ་ཚོ་གང་འགྲོ་རྒྱུ་好的幸福。ང་རེ་ནོ་བསམ་བློ་ཅིག་ནོར་འཁྲུལ་ཅན་རེད་གི་ཅར་ཅི་རེད་ཤེས་ག་ལོ་ཆུང་དུས་དཀའ་ལས་ཤི་མ་ཤི་རྒྱ་ཆེ་ཡོད་འདི་ཤི་པོ་གཏོང་གི་ཟེར། ད་ལྟ་དངོས་པོ་གི་ནོར་འཁྲུལ་རེད་གི། ཁྱེད་ཡིན་དུས་དགའ་དགའི་ནང་གི་ཟ་མ་ཕ་སྐྱེས་ཟ་མ་འདྲ་མི་འདྲ་10་ཡོད་ན་དེ་ནང་ཟ་ལོ་ཅི་ཡེ་ཤེས་མི་གི། ཁོ་རེ་ནས་འདྲ་རེ་བྱེད་ལེ་འདྲ་ཅི་ཤི་རེ་ཁྲག་མཐོ་རེ་ཟེར་ལེ་འདྲ་ཟ་ལོ་ཤེས་མི་གི། གོ་ཟས་ནི་ག་འདྲ་མི་དགོས་ག་འདྲ་ཅི་ཡོད་ན་གོན་ཕ་སྐྱེས་ཕུ་བདེ་མོ་མ་འདྲ་ད་འཇམ་པོ་མ་འདྲ་ལུས་པོ་ཉེ་རོང་འདྲ་མེད་ལེ་རེ་མི་ཚེ་ཡག་མོ་དེ་འདྲ་གོན་ཞིག་དངུལ་ཡོད་ནའང་གོན་ལོ་ཤེས་མི་གི་དགའ་ཤེས་མི་གི། དེ་ཡིན་དུས་ཅི་སོགས་ལོ་ཆུང་དུས། སོ་མ་བུའི་གོ་ས་གྲ་སེ་ཅེ་དགའ་དགའ་ས་ལོ་སེ་ས་གོན་ཅེ་དགའ་དགའ་གོན་གོ་ས་འདུག་མི། ལོ་ཆུང་དུས་དཀའ་ལས་དྲང་པོ་རྒྱག་ཡ་ཡི་ཁྱེད་ཚ་རེ་སྐྱིད་པོ་གཏོང་ཟེར་ད་ཁྱེད་ཚ་རེ་སྐྱིད་པོ་གཏོང་ཟེར་རྫུན་མ་རེད། ལོ་ཁྱེད་ཚ་རེ་ཅི་ཟེར་གོ་ཉི་མ་ཁུ་ཉི་མ་ར་འདས་ཉིན་ན་མ་རྡོ་མི་རྡོ་འདུག་དེ་འདི་སྐྱིད་པོ་དེ་རེད་ནི་མ་ཚད་བཟོ་ཉིན་ལས་མ། ད་རེས་བདེན་པ་ཟེར་ཡིན། ཨ་མོ་ཀྲི་ཧྭ་མི་མོ་པི་ཟེར་ལྟོས་ལྟོས་ལྟོས་ཨ་མོ་གི་གི་རྒྱ། ད་ཅི་འདྲ་འདུག་གོ། ད་ཅི་འདྲ་འདུག་གོ་སྣ་ཆེ་གི་མི་ལ་ཕུ་འདྲ་ཅིག་དེ་རེད་མི་ཚུ་ལ་ཅི། ད་ཅི་གི་མགོ་ཅི་ངོ་མ་འདྲ་ཟེར། ཨ་རེ་གི། ངས་ད་རུང་བདེ་སྐྱིད་ལོ་ཡེ་འདྲ་ཟེར་གི་བདེ་སྐྱིད་ལོ་ཡེ་འདྲ་ལ་ཁེ་ཟིག་ག་ནི། ཀོ་རེ་ད་འདྲ་ན་ཡིན་འདུག་ཨ་ཤི། ཕ་ཡི་ཁམས་པ་ལྐུགས་པ་ཕྱི་མ་ནི་གི་མིང་ཟེར། ཨོ་ད་དེ་ཚན་ཁྲི་ཅི་རེད། ལས་རེ་མ་ཡོང་ནོ་ངུ་རུ་ནོ་ཅི་ཟེར་གོ། དེ་ཚན་ཡོད་རྒྱུ་དེ་ཚན་ཡོད་རྒྱུ་ཆུང་དེ་ཅི་ཕན་མ། ལོ་ཆེ་ཟེར་པི་སེ་ཨ་ད་གི་ངུ་ལོ་ཆེ་དེ་འདོད་ཉག་ཡེ་ཤི་མིག་འདོད་དེ་ད་ཤི་མིག་དྲན་པ་ཟེར། དངོས་གནས་ཐ་ཆུང་ར་འདུག་གི་ལ་འོང་སྤྲང་མོ་འདུག་བ་ཤི་མིག་གི་ལོ་ཆེ་ཚ་རེ་ཅི་ཟེར་གོ། མགོ་ཡི་ཁོ་དེ་བྱེད་ལེ་འདྲ་རླུང་ཁ་ལོང་དེ་བྱེད་ལེ་འདྲ་དེ་འདྲ་རེ་འོང་འདུག་བ་ཤི་མིག་དེ་འདི་ཆོས་སྒྲུབ་ན་ལོ་ཆུང་ཆུང་དུ་སྒྲུབ་ཤིག་སྒྲུབ་ཤིག་སྐྱིད་པོ་གཏོང་ན་ལོ་ཆུང་དུ་གཏོང་ཤིག་གཏོང་ཤིག་བཟོ། དཀའ་ལས་རྒྱག་ན་ལོ་ཆུང་དུ་ཡར་རྒྱས་རེ་ལེན། ལོ་ཆུང་དུ་ཚང་མ་བཟོ་ཤིག་དངུལ་བཏོན་ན་ལོ་ཆུང་དུ་བཟོ། དེ་ཁ་ཐོག་ཤ་ཕྱི་ལོགས་རྒྱ་མོ་ཧོ་ཅི་འདྲ་ཁུ་འགྲོ་ཤིག་ཧྥ་ཧྲི། ད་འདྲེ་འདྲ་དེ་ངས་གི་སུ་ཞིག་ལ་དགའ་དགའ་ཞིག་དགའ་རོགས་ཀྱི་རིགས་ཡང་ན་སུ་ཞིག་གི་རིགས་འགྲོ་རེ་མ་ངས་སེ་བསམ་བློ་མ་ཙམ་དུ་ཉི་མ་སང་ཉིན་སུ་ལ་དགའ་ན་ཙི་ཐུག་ཡིན་འགྲོ་ལེ་ཡིན་ད་འགྲོ་ལེ་ཡིན་འགྲོ་ལེ། ཨོ་དེ་འདྲའི་བི་བརྩེ་དུང་སྐོར་ར་དུ་ཅི་རོགས་གི་དཔལ་འབྱོར་རིག་པ་གི་ཐེར་སྐད་ཆ་ཤོད་ཆོས་ཐེར་བཤད་མ་མི་ཚེ་ཡི་ས་ཁྲིད། བརྩེ་དུང་མགོ་ལེ་འདྲ་སེ་གོ་ད། གོ་སེ་ད་སོ་གི་དགའ་དགའ་བྱས་ན་སུ་དང་འགྲིག་བསྡད་ན་མི་ཡིན་ན་སྡུག་རེད་ནང་མོ་ཡིན་ན་སྡུག་རེད་མི་གི་རི་རྩེ་དང་འགྲིག་བསྡད་ན། ཡིན་ནའང་ངོ་མ་ཕུ་ཚུ་གཉིས་ཀ་ཚོ་ང་ཨ་ནི་ངོ་མ་ལྷ་ས་ན་འདྲ་དགའ་ཚ་ཞིག་གུ་ཚེ་རིང་གྱི་ནི། ཁོ་ངོ་མ་གི་ང་ལ་ལ་དགའ་འདུག་ཨ་འདུག་འདུག་ཐ་ན་སྐད་ཆ་ཅིག་བཤད་ལ་ཐེངས་ཅིག་བཤད་ན་ང་ཤི་པོ་འགའ་ཅི་སོ་བདེ་ཤིང་ག་ན་ས་ལ་རེད་ན་ངོ་པར་ཁྲ་ཅིག་རང་ལོག་ཆུ་སེ་བླ་མ་ཆོ་ངོ་ནི་མ་རེད་རང་ར་ར་རེ་རེ་དགའ་ལེ། དེ་ནས་ཆུ་རུ་ཤི་པོ། ཤི་མང་གི་དེ་འདྲ་རེད། ལྷ་བདེན་པ་ཟེར་ཡི། རོ་དགའ་ལེ་ཅི་ཉག་ལེ། ཅི་ཞིག་ཆགས་ན་ཐུག་ནས་ཁྲ་འདྲ་ཞིག་བསྟན་གི་ན་སེམས་ནི་མ་ན་ཚ་གི་འདྲ་རེད་ཤི་པོ་ཡེ། མི་དགའ་ལེ། སྐད་ཆ་དགའ་ས་མཉམ་པོ་བཤད་ན་རེད་སྡུག་ས་མཉམ་པོ་བཤད་ན་རེད། གནས་ལུགས་དང་རྒྱུ་མཚན་ཡོད་ཟེར་སྐད་ཆ་སུས་བཤད་ཡོང་ན་ལ་འདྲ་ཡོད་རེད། གནས་ལུགས་རྒྱུ་མཚན་མེད་ཟེར་དགའ་ས་མི་དགོས་ཚུལ་སུ་ལ་ཅིག་བཤད་ཡོང་ན་མ་རེད། རྒྱུ་མཚན་ཅི་ཡོད་མ། ཁྱོད་རང་ཉོན་ཨ། ཁྱོད་རང་ནང་མ་བཅོས་མི་སྙིང་འདུག་དེ་རེད་མི་ཚེ། མི་གཉིས་ཀྱི་གནས་ལུགས་རྒྱུ་མཚན་ཅི་ཕ་ཅི་ཅོ་ཅི་སྐད་ཆ་བཤད་ཡོད་ན་རུང་། ཁང་པོར་གི་ཆིང་རེ་ཅེ་ཀར་རྒྱལ་ཆིང་རེ་ཅེ་ཚོ་ཨ་ཡ་དགའ་རོགས་ཡོང་འགྲོ་དེ་ཟེར་ཁྱེད་གཉིས་ཅི་ཡག་རྒྱུ། ཡ་ཡིན་གྱི་ཅི་མེད་ན་ཆིང་རེ་དགའ་ཅེ་ཀར་ཕི་ཡག་དྲང་ད་རུང་ཆིང་རེ་ཅེ་ཀར་ཆིང་རེ་ཅེ་ཀར་ཅི་མོ་སག་ཡིན་དོན་དོར་དེ་དགེ་ཤོག་དུ་བོད་ཉི་མ་ལོ་སུ་རག་དགོས་རེད། ཆིང་རེ་ཅེ་ག་ལ་ཕི་ཡག་ཅི་ཟེར་ཧྲང་དེ་མ་རེད། ཅ་ཉི་ཧོ་ཅ་ཉི་ཧོ་དོ་ཡིན་ཧོ་དོ་ཡིན་ཧོ། ཕི་ཡག་ཕི་ཡག་རེད། ཕི་ཡག་འདྲ་མི་འདྲ་བཟོ་ལོ་ས་འགའ་ནི། ཁ་པར་ནང་དགའ་རོགས་བཟོ་ལ་ས་འགའ་ཡོད། ཨོ། ཁ་པར་ནང་དགའ་རོགས་འདྲི་ངོ་ཤེས་ནི་མི་སེ་ཉན་སྐྱེ་འདུག་མི་འགྲིག་གི་ཤེས་འདུག་མི་བཟའ་ཚང་ཤེས་འདུག་གོང་ཚ་ལེ་རེད་གོ། ཉོ་ཚ་མི་ངོ་ར་ཚོ་དེ་དེ་རིང་ཁ་ཚོ་ཚོ་མ་ཁ་པར་ནང་འགྲིག་ཤེས་རེད་མི་ཁྱོད་འོ་ད་ལེ་ག་རང་གི་ད་ཐུག་ཡི་རྒྱུ་འགྲོ་ལེ་ཡི་ཁ་པར་ནང་མ་ཚ་མི་ཤེས་ག་རང་གི་ད། དེ་མི་ཐུག་ཉི་སེ་ཅི་འདྲི་བྱེད་གི་སང་གི། དེ་དེ་དོ་མོ་ཁ་པར་ནང་མགོ་ཚོ་དེ་ཐུག་ར་ལེ་མི་ཁྱོད་རེ་ག་རང་ག། ཡ་དེ་ཁ་པར་ནང་སྐད་ཆ་བཤད་ས་དེ་ཡ་ཚུར་སྟོན་ཡ་དེ་ཡ། ཨ་ཁོ་ཁྲི་ཚོ། གི་གི་རྒྱ་དགའ་རོགས་མི་ཉིད་དུ་དེ་ཡིན་སི་ལས་ཁ་པར་ནང་ནས་མི་ཤེས་དང་པོ་ཤེས་སྐར་ཅི་བྱུང་འགྲོ་འདུག་གོ། དང་པོ་ཁ་ནང་གོ། དེ་ནས་སུ་གཅིག་རོགས་ལས་མ་ཁུར། སུ་གཅིག་རོགས་ལས་མ་སུ་ཁྱེད་གཉིས་རོགས་བྱེད། སུ་གཅིག་གི་ཁོ་ཟེར་མ། ཁྱེད་གཉིས་རོགས་བྱེད། ཁྱེད་གཉིས་ནི་རེ་རེ་རེ་བཤད་དུ་སོན་ནི་དེ་རོགས་བྱེད། ཉི་རེ་སུ་རེ་ཡི་རེ་ང་། བདེན་པ་སི་དེ་ཚ་ཡང་རྗེས་ཡོར་ཞིག་ཚེ་རིང་ལོ་བརྒྱ། ཚ་པོ་འདྲ་བཤད་ཀྱི་ག་ཅིག་ཁ་ཏི་གྲོང་མོ་རོགས་དུ་སམ་ཅིག་ང་རོགས་ལས་མ་དེ་འདྲ་རེད་གོ་མི་བཅར་མི་བདེན་པ་སི། ཅི་པ་རེད། ཁ་ཁོ་ཁ་ཁོ་འཛག་ཅོ་མི་ཚུགས། ང་དེ་ན་ལྷོག་དེ་ན་ཁྱོད་ཀྱི་དེ་ངོ་མ་ཅིག་ལྷོག་དེ་རིགས་ཁ་ཚུ་དུ་ར་དུང་བ་རེད། ཅོ་ནས་ཡོད་ཅེ་འདྲ་མི་འདྲ་ན་ཡོད་ས་འགི་ལེ། ཁྱེད་སྡོད་བྱེད་ས་མིན་གི་གོ་རེད། ཡིན་ནའང་དེ་ཡག་ཅིག་ཤེས་ཡོད་ས་ང་སྡོད་བྱེད་ས་མགོ་ན་ཞིག་ལྟ་ཡོད་ས། ང་བདེན་པ་སི་གནས་ཅི་མི་འདུག་ངས་ཁྱེད་གཉིས་ཤ་ཚ་བ་ཡག་གོ། སྡེ་བ་ནང་མི་ཚང་མ་ག་ལ་ཁྱི་རེ་ཅེ་ག་ལ་ཁྱི་རེ་ཅེ་རེ་རྫུན་འདྲ་མི་འདྲ་མེ་ཏོག་འདྲ་ལེན་ཅི་རོགས་བཟོ་འདི་ཁྱེད་གཉིས་ནི་ཁ་གཉིས་པར་ཡག་ཡག་ད་རུང་ཅི་ཞིག་ཁྱེད་ལ་ལ་འདྲ་ཤེས་ཡོད་ཞིག་པོ་ཅང་ཤོག་གི་སང་བོད་ཉི་མ་ལོ། ཁྱོད་ཅི་རྒྱག་ཡོད། ཁྱོད་སུ་རྒྱག་ཡོད། ཁྱོད་ཅི་རྒྱག་ཡོད། ཅི་ཅུང་ར་ཤེས་གོ་ར་ལ་ཡང་ཟེར་རི་འདྲ་ཁེར་རྒྱག་གོ་གི་ཤེར་རྒྱག་ར་ལ་ཡང་ཟེར་རི་འདྲ་ཁེར་ཅི་ར་ཁེར། ངས་གཞན་པ་ཅི་བ་ལས་མ་རེད་དོ། ད་ཅི་ཟུག་རེད་གོ་ཤི་གཏོང་ང་ད་དེ་སྔ་གི་ར་ནང་པ་ཡིན་ན་ལྷོ་བྲག་འགྲོ་རེ་གོ་གོ་ཁ་མ་རོགས་ཉེ། བརྩོན་འགྲུས་ཡོད་མ། སྐད་ཆ་བཤད་ཤེས་དུས་བཤད་ཡོད་དུས་ཉོན་ཤེས་ཟེར་ཤེས། བཤད་དུས་བཤད་རྒྱུ་ཟེར་ཤེས་ཧ་གོ་དེ། པ་པ་ཚོང་དུ་ཚུར་ལེན་འདྲ་ཅི་རེད། ད་ལྟ་ཁྱོད་བཤད་དུ་ཁྱོད་བཤད་རྒྱུ་ན་ཅི་ཤོད་ད་ཡ། ད་ཁྱོད་བཤད་རྒྱུ་ན་ཅི་ཤོད་ད་ཡ་དེ། ཐེངས་མ་དང་པོ་ངས་ཁྱེད་གཉིས་ལ་དྲི་བ་ཅིག་དྲི་རྒྱུ། ཡ། ཡ། ཉི་མ་རྒྱ་ལ་ང་རོགས་སུ་མི་འགའ་ཆུང་ཆུང་འདྲ་ཅིག་རྫོགས། ཁྱེད་གཉིས་རོགས་ག་ན་ཡོད། རེ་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 ཡ་ན་ཤེས་རྒྱུ་ཟེར་ཤེས་ཁུ་དུ་རོགས་དུས་རྫོགས། ཧྥ་ཧྲི་ར་ལི་ཅི་དུ་དུ་ནས་ཅི་ར་གི་ན་ར། ཧྥ་ཧྲི་ར་ལི་ཞིག་ཏུ་སུ་སི་ང་ཇོ་རོང་པོ་ར་ལི་ཞིག་ཏུ་དུ་རེ་ཅི་ར་གི་ན་ར། ཅི་འདྲ་ཅི་ར་ཆེ། ཁྱོད་ཅི་འདྲ་ཅི་ར། ན་ང་ནུ་འགྲོ་ད་ག་གན་ཤི། དེ་ནས་ཁྱེད་ནི་ཅི་འདྲའི་བཟོ་ཤེས་རེད། ངེད་གཉིས་ལ་ན་ཅི་དགའ་ན་ཟེར་ནུ་ཁེར་འགའ། ད་ཁྱོད་ངོ་མ་དགའ་ན་དུ་རེ་ང་ས་ཅི་ཞིག་ཟ་འདི་ཁུ་རྒྱུག་གི་འདྲ་ཟེར་ཟེར། བདེ་མོ་ཡིན། 我再带一点。好的，没问题的。 འདི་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 ཤ་ཚ་ཤ་ཁྱེད་རང་རྫོགས་མི་དྲག་ཁྱེད་རང་རྫོགས་མི་སུ་ཤུ་ཡོད་དུ། 你哥哥妈妈在哪里？你哥哥妈妈在哪里呢？ ཁོ་རེ་དེ་你哥哥妈妈没有吗？དེ་བ་མི་ཤེས། ད་ལྟོ་ལས་རེས་དེ་ཡིན། 像你哥哥 我哥哥的妈妈肯定在家里啊。 我跟他说啊，你哥哥妈妈是这些，你 我哥哥的妈妈。 ཀོང་ཀྲུའུ་པ་དེ་དུ་རྒན་པོར་ཀི་ཙི་འཇང་ཡོང་ཉིན་གི་རྡོ་ས་ལོར་སོ་གནས་ཅི་ཤོད་མ་ཟིན་འདྲ་ཟི་དུ་འདྲ་ངའི་གི་བར་ཀི་ཙི་འབར་ཅི་ལ་མ་མ་མ་ཀོ་ཅུ་ཅུ་ཕན་ཀོ་རེ་ཨ་འདི་སོ་དུ་ཡག་མོ་ཡོད། ཟི་ཁུ་དུ་ནི། ཉི་ཀ་ཀ་ཨ་འདི་ཅི་འདྲ་ས་ཨང་ཀ་དྲན་གི། ཁྱེད་གཉིས་བོད་ཉི་མ་ལོ་ཚོ། 听我的。 སྐད་ཆ་ཏོག་ལ་ཡོད་དུ་འདྲ་མ་ཅི་ཤེས་མ་དེ་ལ་ཤེས། ཅི་ཚ་ནི། དེ་འདི་འདྲ་རེད། ར་ལ་ཆུ་རིར་མི་ར་དུ་ཚང་མར་མི་ར་ནང་མ་ཤ་མི་ར་ཟེར་མི་ར། དེ་ རོལ་ཚོ་ལ་ཕྱི་རོལ་མི་རག་དེ་དེ་ཚུར་མ་མི་ལོ་མི་རག་ཡིན་ནོ་མ་ཤོག་རེད་རེད། ཕྱི་རོལ་མི་རག་རེད། ལྟོ་ལས་མ་ཐུལ་འགྲོ་དེ་ར་ལོ་ངན་དེ་ཐུལ་བོར་ན། སུ་གྲི་པོ་ཅན་དང་ཀ་སུ་ལྟོས་དང་ངས་ཀ་འདི་ནོར་ཨ་འདྲ་ཆུང་ཆུང་རྗེས་ཀ། གི་གི་རྒྱག་ཧྥན་སི་ཡི་ས་ཡི་ས་མ་ཡོང་གི་གི་རྒྱག་ནུ་མ་རྒྱག་ལ་ཕེའོ་རྒྱག་ཁ་མ་གོ་དེ་དེར་ཆུ་རུ་ཧྥན་སི་ཡིན་ན་ཕུ་སུང་གི་གི་རྒྱག་ཕེའོ་འགྲོ་སོང་། ང་རྩ་ཀོ་མ་གི་ཐེ་ཅི་ལ། ཟ་རོ་ལྟོ་ལས་མ་ཅི་ཛོ་ལས་དེ་ཛོ། གི་གི་རྒྱག་ས་ཕ། ཡ་ཤོག་ད་ད་མི་ད་百分之百的ཕོ་ཀྲུང་ཡི་ཕོ་ལ་百分之百的粉丝འདྲ་ས། ད་ཀྲུང་ཡི་ཕོ་ཆུ་རི་ཕོ་ལིང་འདྲ་རེད་འགྲོ་ས། ད་ཕོ་ལིང་གི་འགྱུར་འགྲོ་ན་ཤེས་ས་མ་ཕོ་བལ་དོ། ཕོ་ལིང་རེད་འགྲོ་ས་ང་ཚོ་སྐར་མ་གསུམ་མང་དུ་ལྟ་ཆུག་ལེ་ར། ཕོ་བལ་འདྲ་རེད་འགྲོ་ཕོ་ལིང་། ཡིན་ན་ཡང་གཉིས་ཡོད་ན་ཡང་གཉིས་ཆེ་ལ་ལ་ཡོད་དོང་གཉིས་ཐོང་ཅི་ཅི་དུས་བོད་ཀྱི་མ་ལ་ཐིག་ཐེན་གོ་ངོ་མ་འདྲ། ཟོ་རྒྱ་ལ་འགྲོ་ལྟོ་ལེ་མ་འཐུར་ཟེར་ཁྱེད་ཅུ་འདྲེན་དེ་རྒྱུར་ཅི་ཟེར་གོ་ཤ་ཆ་ཐུ་བ་རྒྱུ་དུས་ལྷས་ཀྱི་ཡོད་ར་དུ་ང་གྲུ་པ་ནང་ལ་མི་ཡག་མོ་ཅུ་ཅོ་རེ་དུས་འོང་དུང་མོ་རེ་རེ་ས་གི་གི་རྒྱ་ཕོ་སི་ཏི་ར་རེ་རེ་ཙེ་ཡི་ལེ། གཉིས་ཡག་མོ་ཅུང་ཅུང་གཉིས་ཡག་མོ་ཅུང་ཅུང་། དེ་ཡག་མོ་ཅུ་ཅོ་རྒྱ་ཡོད་ན་མང་ཆེ་ས་ཡག་མོ་རེད། ད་ནང་རེ་རེ་ཚ་འོང་དུང་མོ་དེ་འདྲ་ཅི་ཟེར་གོ་ཟོ་ཚང་མ་ལ་འགྲོ་དུས་ལྟོ་ལེ་རེ་རེ་ཚ་ཐུར་འགྲོ་ནུ་དེ་འདྲ་ཡོད་ད་ལེ་དེ་འདྲ་རེ་རེ་ཙེ་ཡི་ལེ་རེད། ཆུ་རུ་ངོ་མ་རེ་སྐྱེ་ཡོད་ས་ལེ་དེ་ན་ལ། ཆུ་རུ་ངོ་མ་ར་སྐྱེ་འདུག་ཆུ་རུ་ངོ་མ་ར་སྐྱེ། ཆུ་རུ་ངོ་མ་འདྲ་ར་སྐྱེ་འདུག་སུ་རྒྱ་ལ་འདུག་ང་ངོ་མ་ར་ལྟོ་ལེ་རེ་རེ་ཚ་ཡོད་རེད་ཟེར་རེད་བོད་ཉི་མ་ར་ཅི་རེད་འདུག་ས། ཅི་ཞིག་བཀོད་འདུག་མི་དོན་དེ་ནང་ང་སྤྲོ་སྐྱོ་མི་ལོང་ཅི་རེད་ཟེར་ན་དེ་རིང་ཁ་ཚོ་ལྷ་བླ་མ་ཅི་ཟེར་ཤེས་རེད་ཟེར་ན། ཨོ་འགྲོ། ད་ལྷ་བླ་མ་ཆོས་བཤད་བཟོ་མ་འོང་ཙི་ཆོས་བཤད་བཟོ་མ་ཆོས་བཤད་མ་ཡིན་ན་ཆོས་བཤད་བཟོ་མ་འོང་ཙི། ཉེ་མི་ཁ་ཚོ་ཁོར་ཁ་ཚོ། ཆོས་བཤད་བཟོ་མ་འོང་ཙི། ཆུ་རི་པེ་ལ་བཟོ་ཡ་ཅི་བཤད་ན་བཤད་ལྷ་ཅི་ནས་བཟོ་ཡ། ཐོ་མ་གི་ར་ཅི་ཟེར་གོ་སེ་བཟོ་པ་ཞིག་གི་རེད་ར་ཅི་ཟེར་གི་གོ་མི་ལ་ངས་ཤེས་ནི་མ་ཕེ་བཏགས་གི་རེད་ཟེར་བཤད་འདུག་ཤེས་ར་ལྷ་བླ་མ་ཅི་ཁ་ལ་མ་ཉན་ལི་དེ་ལ་ཅི་བདུད་བདུད་ཐེ་ཇེ་རེད་ཟེར་ཅི། ཕ་མ་ཅི་ཟེར་གོ་སེམས་ཅན་དཔེ་བཏགས་གི་ལོས་མི་ཤེས་མི་ཅི་ཟེར་གོ་མི་དང་མི་བར་མཐུན་འབྲེལ་བཟོ་དགོས་བྱ་ཡ་མ། 咱们有票能不能上一下？现在有票能不能上一下？现在有票能不能上一下？ དེ་འདྲ་རེད་དེ་ར་དེ་ལྷ་བླ་མ་གོ་མ་ཟེར་ལི་དྲི་ཕ་མ་གོ་མ་ཟེར་ར་ར་རེ་ཀུན་འདུག་དེ་འདྲ་ང་ཀུན་ནས་ཅི་མི་ཤེས་ཆུ་རུ་ནུ་ཕ་ཤེས་མི་ད་དེ་ཤི་ཀ་ཡོད་རེད་ང་ཚོ་ཀ་ཡོད་རེད། ཅུ་རུ་སྣེ་ཅི་མི་ཤོད་དེ་ཤ་འདྲ་ཚ་ནི་མོ་ཅི་ཟེར་གོ་དེ་ནས་ང་ཅི་ཤི་ཀུན་འདུག་མི་ཉིད་དེ་བསྡད་དེ་སུ་གྲོང་པ་སུ་ནུ་ཡོད་ན་དེ་འདྲ་ཉི་ངའི་གདུང་བ་ཅི་གྲོང་པ་དེ་ནུ་ཡོད་དེ་ཤ་ཚ་ཏེ། བཟའ་ཚང་སུ་ཡིན་ན་དེ་འདྲ་ཉེ་གདུང་བ་ཅི་བུ་རྒྱུད་སུ་གི་བུ་རྒྱུད་ཡིན་པ་བུ་རྒྱུད་གདུང་བ་དེ་འདྲ་ཅི་ཕ་མ་དེ་ལ་བཤད་ཡོང་སི་ཤ་ཚ་དྲན་དུ་མ་ཚད་ང་ཁ་པར་རྒྱབ་ནས་ཁོ་སུ་རྒྱབ་རྒྱབ་ཙ་ཡོ་ཀོ་ནི་ཀོ་ནས་ཅི་མི་འདྲ་ཀོ་ང་ཚོ་ནས་ཅི་རེད་བསམ་ནས་ཤི་མོ་ན་སུ་རྒྱབ་ནང་འདུག་ཨ་ཅི་མི་འདྲ་ཀོ་ཚང་མ་ཡ་རེད། ཚང་མ་ང་ཚོ་ཚོ་རྒྱབ་ཁ་ཁ་ཁ་ཚེ་ཤི་མི་ཡ་ཚང་མ་ཚོ་ཚོ་རྒྱབ་རྒྱབ། 谢谢小巴克猪点的赞赞，谢谢关切关切，呀，什么的， ཚང་མ་ཁྱེད་རྒྱལ་མ་སུ་ལེ་ཕ་ཕ་མ་ཅི་ཁ་ཁ་ནང་ལ་མ་སུ་ལེ། ཨུ་ཚུགས་རྒྱག་ནི་མ་རེད། ཨུ་ཚུགས་དེ་དེ་མ་རེད། 加成是可吗？ 现在不是加成时刻吗？ 要加成，加成，加成，加成。 能不能上一下？就两个人小心心，能不能上一下？两个人的小心心，就差一个人的小心心。 现在是1.5加成，朋友们，现在是1.5加成。现在是1.5加成，咱们有没有一个热气球来？晚上晚上打一下的有没有？今天的第一把PK啊，家人们，今天的第一把PK，咱们就看一下能不能两个这支票稍微往上。 ཚང་མ་གི་点赞的么子行了，关注起关注起，都可以怎么都可以么子行了，关注起关注起，没有给主播点关注都可以点点关注，这样没有点赞可以点点赞，这样吗？ 有没有一个热气球？ 关注点赞走一下，这样关注点赞走一下，这样谢谢谢谢我的1376哥，就太开心了，谢谢你们，谢谢我郎主，谢谢上站主播上站我的大哥，就太感动了。ཡ་ཤི་མི་ད་པ་ཚང་མ་གི་ཉི་མ་དེ་མོ་ས་ཉེ་རུ་ཅི་ཤི་མི་ད་པ་ག་རེ་ཆེ་ག་རེ་ཆེ། ཡ་ཤི་མི་ད་པ་ཚང་མ་གི་点赞的མོ་ས་བཟོ་ཉི་མ་དེ་མོ་ས་ནས་ཤི་མི་ད་པ་ག་རེ་ཆེ་ག་རེ་ཆེ། ཚང་མ་གི་ཞོ་ཤི་ཤི་འདྲེ་ན་ཤི་མི་ད་པ་ད་དུ་ཡིན་ཤི་མི་ད་པ་ག་རེ་ཆེ་ག་རེ་ཆེ། ཀྲུ་ཀ་པོ་དེར་ཁ་ཁ་ཁ་དེ་ཚེ་དེ་དེ་ཚེ་དེ་ཚེ། 欢迎扎西永错。 谢谢送来的小心心， 谢谢谢谢莲花心愿送出来的那个餐，把这些就 1376འདྲ་པོ་35斤འདྲ་པོ་1376ཀྱི་རྒྱལ་ཁ་ཨེ་ཏི་ཅི་ཏི་ར། 欢迎扎西哥。 而且 ཡ་ཤི་མི་ནམ་པ་ཚང་མ་ལ་小心心 སྒྲོན་ཤི་མི་ནམ་པ་ཐུགས་རྗེ་ཆེ། ད་ལྟ་ཆུ་ཚོད་ལ་小心心 སྒྲོན་ཤི་མི་ནམ་པ་ཡོད་རེད། 有小心心的话能不能上一下？家人们，有小心心能不能上一下？有墨镜的话能不能上？墨镜，家人们，有墨镜，有明天，明天，明天，现在有明天能不能上一下？明天，明天，对面来了，对面来了，对面来了，对面有没有墨镜？墨镜，墨镜热气球，家人们能不能上一下？墨镜热气球能不能上一下？对面来了，对面来了，家人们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 ，有没有墨镜热气球的？能不能加10个，能不能上一下？对面。 能不能帮忙上一点票呀，家人们？墨镜热气球的现在打一下，谢谢。 不要上。 他往上吧。 ཁྱོད་ཚོ་ང་ངས་བཤད་ཙ་ཡ་ཐོ་ཀོ་དེ་ར་ཁྱོད་ཚོ་ངས་ཐུབ་པ་བྱས་ན་ཏོ་ཤ་ཤ་རེད་དོ་ན་ཅི་མི་འདུག་གོ་དེ། དེ་ཤ་འབའ་གོ་གོ་རེ་ཆེ་གོ་རེ་ཆེ། ཁྱོད་ལུས་ལ་ན་ཚ་མེད་ཁྱེད་ལ་བ་ཅོ་མེད་ཚེ་ནས་ལོ་ཅམ། དེ་ད་ལྟ་རེད། ཁྱེད་མི་小心心 སྒྲོན་མེད་ཤི་ཤི་ཤི་ཚོ་ནང་小心心 སྒྲོན་ཤི་ཚང་མ་ས་རུ་ཅི་ད་ཤི་མི་ན་པ། བ་གི་གི་ཅ་ཅུ་བ་ལེ། 但是称错不多，称错 ཡག་པོ་ཡོད་རེད། ཡག་པོ་ཚུར་ཡག་པོ་བཤད་ན་ཕོ་ཡག་པོ་ཡོད་རེད། ཚུར་ཡག་པོ་བཤད་ན་ཕོ་ཡག་པོ་ཡོད་རེད། ཚོ་གི་ཉི་མ་ཞིག་མོ་ཚང་ནས་དེ་སྐུ་གཟུགས་ལ་དོ་ཁུར་མོ་ཚ་ཟོར་ཅིག་ཁྱིམ་ལ་བཀའ་དྲིན་ཆེ། ད་ཁྱོད་ཀྱི་现在的 མོ་ཚ་ཟོར་ཅིག་བཀའ་དྲིན་ཆེ་བཀའ་དྲིན་ཆེ་ཁྱིམ་ལ་ 欢迎欢迎谢谢主播的加盟，欢迎欢迎欢迎锁灯，欢迎欢迎康巴汉子，谢谢日墨点的赞赞，关注关注。ཚང་མ་གི་ཉི་མ་ཞིག་མོ་ཚང་ནས་དེ་ནས་དོ་ཁུར་ཟོར་ན་དོ་ཁུར་མོ་ཚ་ཟོར་ཅིག་རེད་ཁྱིམ་ལ་བཀའ་དྲིན་ཆེ་བཀའ་དྲིན་ཆེ། གི་གི་རྒྱ་ཧྲི་དེ་ནས་ཁོ་རེ་མ་དང་ད་ཡ་ཏོ་ལུ་སོ་སོ་གེ་ཙེ་ནི་ཙེ་ལེ་འོང་། ཡིན་ཁྱོད་མི་དེ་རིང་མགོ་འདི་གི། ཨ་རོ་ཤེ། ཅ་རོ་ཚོ་བ་དེ་ཙེ་ག་འདྲ་རྒྱལ་གི་རུ་ཁ་དྲོ་ཁ་དྲོ་བཀྲ་ཤིས་བཀྲ་ཤིས། དེ་ཙེ་རེ་རྒྱལ་ནི་རུ་གི་གི་རྒྱ་ཕོ་སོ་དེ་ནོ་ངེ་ན་ཙེ་མོ་ཙེ་ནི་རུ་ཁོ་རེ་ནོ་གི་གི་རྒྱ་ཕེའོ་ཅོ་ཧྲ་རྒྱལ་མ་ན་ཅི་ཤི་ཀོ་རོང་ཀོ་ནི་རུ། དེ་ཙེ་ཅི་རྒྱལ་རྒྱལ་མ་གྲུ་གྲུ་གྲུ་ཅི་རྒྱལ་རྒྱལ་མ། ཅི་ཞིག་ཟེར་འདི་ད་ཅི་ཞིག་ཀོ་རོང་ཀོ་ནི། དེ་གི་གི་རྒྱ་དེ་ན་就是དེ་འདྲ་ཡིན་ན་ཕུ་ཕེའོ་དོ་གྲུ་གྲུ་གྲུ་རྒྱ་དེ་རེད་འདུག་ལེ་རེད། 不要我。干什么？ ཁོ་ཁྱོད་ཧྥ་སི་དེ་ཡོད་འདི་ཁྱོད་ལ་ཕེའོ་ཧྲང་གི་མི་ལ་ཁེར་ང་ཧང་ང་ཡི་ཁ་ལ་ཅི་ཅོ་ཀོ། ཨ་ཅི་ཤོད་རེད། དེ་ནས་དེ་ཕི་ལན་རྒྱལ་མ་འདོད་དུ་དེ་ཅི་རྒྱ་ནི་ཉན་རྒྱ་ནི་ཁོ་ གཅིག་རྒྱ་གཉིས་རྒྱ་གཅིག་ཀོ་གཉིས་ཀོ་ཅི་འདྲ་མི་ཟེར་ད་མུ་མཐུད་ཀོ་ཡོད་འདི། ནས་ཅི་ཤོད་མ་རེད། ཅི་ཤོད་རེད། དེ་ཅི་རྒྱ་ནི་ཁ་པག་ནོར་རྒྱལ་དེར་མི་ཚེ་ང་རོན་ཅི་རྒྱལ་མོ། དེ་ཚོད་པ་ས་ཡིན་རེད་འདུག་དེ་ཁ་རོ་གཅིག་རྒྱ་གཉིས་རྒྱ་དེ་ལྟ་ཁྱོད་འཇོན་ཐོག་དེ་འདྲ་ཡིན་ན་གི་གི་རྒྱ་ས་ཕེའོ་ཧྲང་ཡིན་གསུངས་འདུག་དེ་ལྟ་མ་བསམ་ན་མ་ལྟ་འདུག་ཅི་ཧྲང་འདུག་ཅི་ཟེར་མ་དེ་ཅི་ཟེར་ངའི་ཨ་ཕ་རེད། ཅི་ཟེར་དེ་ལ་ཨའི་ཁོར་བོད་ཉི་མ། པར་ན་ཞིག་བཀྲ་ཤིས་འདྲ་ཟེར་འདི་ལས་ཕར་དུ་འདྲེ་ཡིན་འདྲ་ཕར་འདུག་ད་མེ་ཏོག་འདྲ་ཅིག་རྒྱ་ཀ་ཡི་རྩ་ཡ་ཅོ་ཅོ་ཀོ་འདི། ནས་མ་རེད། རྩ་ཡ་ཀོ་ནི་དགའ་རྩ་ཡ་འགལ་རེད་ནང་བཞིན་རེད། པ་འགྲོ་ཚང་མ། ཡོ་ཡ་ཇི་ཙེ་ཡོ་འཇམ་མོ་རེད་མི་ཚོ། 看嘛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 。 有票能不能上一下？首次送你翻倍时刻能不能上一下，家人们？达达有票的能不能上一下，兄弟们？ 现在开始对吧？首次礼物是翻倍的兄弟姐妹们，再联络就从那边的多的兄弟姐妹们， 现在有票能不能上一下？ 中中一半，兄弟姐妹们。把一点点关注，兄弟姐妹们，把一点点关注，把一点点关注，首次礼物是翻倍的。 谢谢啊。 ཐེངས་མ་དང་པོ་རྒྱལ་ཡོད་དེ་རྒྱ་ནག་ཉན་རྒྱ་ནག་ཚེ་རིང་གི་ནང་དུ་ནི་ཁྱེད་རྣམ་པ་ཚང་མ་ག་རེ་དོ་ཁུར་མི་ཚེ་གི་མགོ་པ་ཙམ། 感谢我敌人这个。 ཚང་མ小心心的，小心心的，能不能上一下？ ཚེ་རིང་ལོ་བརྒྱ་ཅེ་རེ་ཚང་མ་ག་རེ་མགོ་ཁྲ་ཅན་གི་དེ་ནི་ང་ལ་ད་ཅི་ཚོ་རེ་མགོ་ཁྲ་ཚོགས་ཀྱི་ཅི་མ་རེད། དེ་ནི་ལ་ལོ་གྲོགས་མོ་ལ་ཤི་ལ་མ་གྲོགས་ནི་གྲོགས་མོ། 感谢我1376哥送来的热气球，谢谢1376哥。感谢我1376哥。 谢谢1376。 1376哥，我给你点关注了哥，感谢谢谢，ཚེ་རིང་ལོ་བརྒྱ། 兄弟姐妹们，加成上面上啊，加成上面，加成上面，加成卡了都在这里，ཚེ་རིང་ལོ་བརྒྱ། 加成卡了都在这里，卡了大喜。བོད་ཉི་མ་ལོ་ཚང་མ་ག་ལེ་加成卡的那都在这里，我这加上东部你把你的都。ཁུར་བཟོ་རྒྱག་རོགས་ཞེས་ཚེ་བསོད་ནམས་ཡོད་ལེ་འོང་ཐོང་དང་ཆེ་དུས་ཚང་མ་ག་ལེ་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་ནས་དུས་ནམ་ཡང་ང་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། 谢谢。 དེ་ནས་ང་ལ་ཡང་མོ་ཅི་ཡང་ཤི་ལ་མ་གྲོ་ནས་ཡང་མོ་ཅི་ཟེར་ཤི་ལ་མ། ཡིན་ན་ཡང་ད་ཅི་ཚོ་གི་རུ་ང་རང་གི་ཕ་ས་ནང་ལ་གྲོ་ནས་དེ་ནས་ཁྱེད་རྣམ་པ་ལ་གནོད་མི་ཤེས་ཀྱི་དེ་ནས་རང་གི་ནུས་པ་གང་ཡོད་ཀྱི་ཞག་གི་སྒྲུབ་ཀྱི་ཉན། དེ་ནས་ཁྱེད་རྣམ་པ་ཡིན་མིན་ཅི་ཡོད་ལ་མ་ནས་མི་ཤེས་པ་མི་ཤེས་ཀྱི་ཤོག་གོ་དེ་ནས་སྤྱི་ཚོགས་ཀྱི་སྟེང་ནས་ཅི་ཚོ་རུ་གི་ཕན་ལས་ཀྱི་ཞག་དེ་ཚེ་དེ་ཚེ་འདྲི་སོང་མི་ཆོག་ཆོག་ཡོད་ཚོད་ཀྱི་དེ་ཚང་མ་ག་ལེ་ ནང་གི་པར་ཆས་ཡོང་རེད། དེ་ཚོ་ཐོན་ཚེ་ནང་གི་པར་ཆས་ཡང་ནང་ཆེན་པོ་འདི་ལས་རེད། དེ་ནས་ཁྱོད་ཡང་ནང་གི་ཅི་ཚོ་ཕྱི་ཚོ་རུ་ཕན་ནས་བྱ་བ་འདི་ཅི་ཚོ་དེ་ནས་རི་ལས་ཐོང་ལས་མ་རེད་ལས་མི་ཚོ་མ་དེ་ནས་ཚོ་མ་གི་རེད། དེ་ཚོ་འདི་འདི་ཚོ་རེད། དེ་རེད། དེ་ཚོ་མ་གི་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། དུས་དུ་རྣམ་པ་ཀུན་ཏུ་ང་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། ཡ་ཤུགས་ལྡན་ཆེ། མི་མི་གཞན་ཚ་ཞིག་ཡིད་དེ་འོང་པའི་དུ་ཅག་ཆེན་ཚེ་རིང་ལོ་བརྒྱ་ཅག་ཆེན་ཤ་མེད་ཀྲུང་ཧུ་པ་ཁ་ནུ་བཀྲ་ཤིས་ཚང་མ་དགའ་ལས་འདུག་ས་ཅིག་ཐུགས་རྗེ་ཆེ། རྒྱབ་རོགས་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། གཞན་ཚ་ཞིག་ཤུགས་ལྡན་མ། བཀའ་དྲིན་ཆེ། བཀའ་དྲིན་ཆེ། བསྐྱར་དང་པོ་གཉིས་པ་གཉིས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་མ་དགའ་ལས་བསྐྱར་དང་པོ་གཉིས་པ་གཉིས་ལ་དོ་ཁུར་རེ་རྒྱབ་རོགས་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ། ཁྱེད་རྣམ་པ་ཚང་མ་དགའ་ལས་དེ་ནས་ད་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་དུས་དང་རྣམ་པ་ཀུན་ཏུ་དེ་ནས་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་ང་ཚོ་ཤེས་མི་གཞན་པ་ནང་གི་བསྐྱར་དང་པོ་གཉིས་པ་ཁོང་རྣམ་པ་ལས་བྱེད་ཀྱི་རོགས་མི་ཁོང་རྣམ་པ་ལ་དེ་ནས་དོ་ཁུར་རེ་རེ་བཟོ་རྒྱག་རོགས་ཞུ། རིན་མེད་ཀྱི་དོ་ཁུར་རེ། བཀའ་དྲིན་ཆེ། འགྲོ་འཕྲུལ་སོང་ལ་འདི་ཞོག་ཤིག་ཤིག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ། ཡ་མི་འདའ་རྒྱ་རྒྱ་ཟེར་ཀུ་མ་རེ་རེ་དབང་པོ་ཁྲུ་ཁྲུ་ཁྲུ་རེ་རྒྱ་རྒྱ་རུ་ཞིག་དབང་པོ་ཁྲུ་ཁྲུ་ཁྲུ་རེ་ཉི་མ་རེ་རེ་ནས་ཡོད་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ། བསྐྱར་དང་པོ་གཉིས་པ་གཉིས་ལ་ད་ཁྱེད་རྣམ་པ་གི་དོ་ཁུར་རྒྱལ་གྱི་དེ་ཡིན་གཅིག་མིན་གཅིག་རྒྱལ་ནང་གི་ཚེ་རིང་ལོ་བརྒྱ། 怎么样？去做个是那老的是那。 བཀའ་དྲིན་ཆེ། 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 ཚེ་རིང་གི་བཀའ་དྲིན་ཆེ། དངོས་པོ་ཁྲ་ཅན་གི་ད་སེམས་ར་དགའ་བོ་སང་གི་དྲན་འདུག་དེ་ཚོ་འདྲ་གི་ཅི་ནས་ཀྲུ་ཀྲུ་ཀྲུ་ཡང་མོ་རྒྱལ་རུ་བཟོ་དུ་ཁ་དྲོ་བཀྲ་ཤིས། བསྐྱར་དང་པོ་ལ་དོ་ཁུར་རེ་རེ་རྒྱལ་རྒྱལ་རུ་ཞིག་མི་འདའ་ཅི། བསྐྱར་གཉིས་པ་ལ་མི་འདའ་ཅི། བསྐྱར་གསུམ་པ་ལ་མི་འདའ་ཅི། མི་འདའ་ཅི་རེ་ཅི་རེ་རྒྱལ་རྒྱལ་རུ་ཞིག་ཁ་དྲོ་བཀྲ་ཤིས། ཚེ་རིང་ལོ་བརྒྱ། མི་འདའ་དགུ་ཅི་ཚ་ཅིག་གི་ཚེ་རིང་ལོ་བརྒྱ། ཡ་ཤོག་དེ་མ་ཤོག་དེ་མ། ཝ་ས། 哥，保时捷掉地下了。 ཨ་མ། 感谢我大哥。 感谢大哥。 我靠！保时捷掉在地上了。 我的已经掉到天上去了。 地下。 发誓，保时捷掉在地上了。 我的私人飞机掉天上了。 啊，走了，谢谢亚修哥的，感谢把亚修，感谢感谢所有的点一下赞。你们。 ཡ། ཡ། ཡ་ཤོད། ཁྱེད་རང་ལ་ཅི་སྤྲད་གི་འདུག་ད། ཁྱེད་རང་ལ་ཅི། ཡ་ལོ། ཡ། པི་ཁ་ཀོ། མགོ་ཤ་དེ་ནི་ཚི་ཏི། ཁྱོད་ཚོ་ད་བུ་གུ་ཚི། ད་ཏོ་ལི་ཅི་ཏོ་ལི། 感谢亚修，感谢把亚修没有谢谢，感谢。 那到底是谁？ ད་ཕི་ལྷོང་གོ་གི་རུ་ཆུ་ཚོད་ཅི། རི་ཅི་ཅི་ཅི་ཇ་མ་པ་ཚུ་ལོ་མ་གོ། རི་ཅི་ཅི་ཇ་མ་ན་ཚུ་ལོ་མ་ཁོ་རེ། ད་ཁ་དྲོ་ཁོ་རེ། ན་མ་ལོ་མ། བོད་ཀྱི་མ་ལོ་ཚོ་ཁྲི་ཚོ་སྟོང་ཕྲག་ཅིག་ཇེ་ནང་ནང་ཡོད་ཕེ། འཇོན་ཐང་ལ་ཞིག་སྟོང་ཕྲག་ཇེ་ནང་ནང་ཡོད་ཕེ། རི་ཅི་ཅི་ཅི་ན། ཟ་རོ། ངར་ཅི་ཟེར་འདུག་དེ་ན་པོ་ད་ལ་ལོ་ཀོང་པ་ཕུ་ཛི། ཏོ་ལེ་ཡི་སང་ད་ཕུ་ནི། ཡོད་སེ་པོ་ད་ལ་ལོ་ཀོང་པ་ཡོད་ཉིམ། ངས་ཁྱོད་ཁྲི་ཕ་སྤྲད་འདུག་རི་ཅི་ཟེར་ལེ་རི་ཕུ་ནི། བཙན་པོ་ཚོ་དེ་ལ་ཡིན། ད་ཤི་ཀོང་པ་གི་ན་ངའི་འདྲེ་ཟེར་ཇི་མ་ལྟད་མོ་ལྟ་ས་ར་ན་ཞོག་ འདྲེ་ཁོ་པོ་ཏ་ལ་དང་དེ་ལ་རྡོ་ཞོ་རྒྱས་མ་འདུག་དེ་མི་ཚ་ལོང་ས་མི་གི། དེ་ནས་ཏོག་ཡིན་ཟེར་གི་ང་ག་ལོང་གི་རེད། ཡི་གུ་ཡི་གུ། མ་རེད་ཚུ་ཁ་ཡི་གུ་ས་དེ་ནས་ལོང་ཆུ་ཚ་གི་དེ་ར་སྒོ་ཁྲི་དེ་ནས་མགོ་ཤ་ཆི་ཆི། ཡི་གུ་ནང་ལོང་མི་ཚེ་པོ་ཏ་ལ་ཤ་ནི་གང་འདུག་རེད་གོ། ལོང་མ་ཚུ་ལོང་མ་ཁུར། རི་ཅི་ཅི་ཧྲ་མ་བ་ཚུ་ལོང་མ། དེ་སང་དང་པོ་ཆེ་སུ་རེད། ད་ཁོ་འདྲ་མེད་ཟེར་ཚོ་མོ། ཁྱེད་སོང་ན་དུ་ཡོང་ཡིན། བོད་ཉི་མ་ལོ་ཚོ་བ་ཡ། ང་གྲྭ་ཞི་མ་ཅིག་ཁྱི་དེ་རུ་དུ་ཡིན་ཆེ་དེ། ཏོག་ལི། བཟོ་ཞི་མ་ཅི་ན་བ་ཤེས་ཞུ་དུ་ཅི་སང་དང་དུ། ད་ཅི་ད་གི་དེ་ནི་ཀྲང་ཡ་ལེ་ལ་ཧྲ་རི་ཅི་ཅི། ཡ་རི་མི་རི་ཅི་ཅུ་ཅི། ལོ་མང་གོ་ཚུ། ཨོ་ཡ་ངས་བོད་ཉི་མ་ལོ་ཚོ་གྲྭ་ཞི་མ་ཆེ་དེ་བོ་ཧྲི་ཇེར་རྒྱ་མ་ཤོར་དེ་དུ་ལོངས་སུ་ཀུན་ཁྱབ་དགོས། ཅི་ཅི་སི་སི་སི། ཤི་སོང་ན་དུ་ཡོང་རེད་ཅི། ཨི་རྒྱ་ནོར་བུ་དེ་འདྲ་མ་ཟེར་ཨ། ཁྱོད་དུ་ཅི་ཅི་སོང་ད་འདི་ནི་ལན་ཅི་ནོར་བ་བཤད་ཤོད་དོ། རི་ཅི་ཅུ་ལས་ལ། ཨོ་ད་དེ་ཤི། འོ་ཆོག་ལོ་ང་གི་ཟེར་མཁན་ཡིན་དེ་ནི་མ་རེད་དེ་ང་ལ་ཅི། ཁོ་པོ་ཅི་མ་རེད་ལས་དེ་ནི་ང་ད་དེ་ལ་ཡོད་ཁྲ། 感谢我的人这个。 ཁ་ཚོ་འགྲོ་ལ་ཡི་ལ་སོ་ས་ཀི་ན་སོ་ན་བཀྲ་ཤིས་པ་ཧུ་ཡ་ཀི་ན་དེ་ནི་དོན་འགྲུབ་པ་ཧུ། ཅི་སོང་གི་སོང་དོན་འགྲུབ་པ་ཧུ་ཚེ་རིང་ལོ་བརྒྱ། 那他们坐一下，我吃个药吃。哎呦，呀，这他们不真的经过过。 ཡ་ཅི་ཙོག་ཏོ་ལི་ཅི། ཨོ་ཅ་ཙེ་ཁོ། ཨོ། 感谢敌人这个。 གི་གི་རྒྱ་འདྲ་ཕ་འདར་ཅི་ཅི་ཕེའོ་འདྲ་ཙེ་མི་ཡོད་དེ་ན་རེ་ཅི་ཅི་ཟེར་སྟངས་འདི་ཤེས་མི་འདྲ་དེ་ཀླད་པ་ནང་ཆུ་ལུག་ཡ་ལ་ཁྱེར་འདྲ་ཅི་ད་ཀོ་ཅི་མི་ཟེར་ཤ་ཤ་ཡིན་སོ་ཉི་ཤ་ཕོ་བེ་ཅི་ཡོད་མི་ཟིན། ཡོད་འདྲ་རྒྱ་མ་འདི་ཅི་ཟེར་འདི་ར་ཙི་ངས་ཁྱོད་ཅི་བཟོ་དུས་མི་ཤེས་མི་ནོ་བཟོ་དུས་འདི། ཁྱོད་ད་མ་འོ་ཅི་ཁྱོད་ངས་ཤེས་མི་ནོ་ཅི་རོགས་བཟོ་མ་གོ་མ་ཚི་ང་འདྲི།